ཚང་མར་དགོང་བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་བློ་གྲོས་ཡིན། ད་དེ་རིང་ངའི་ཝི་ལོག་བདུན་པ་དེ་སྟོན་ཡ་ཡིན། ཝི་ལོག་བདུན་པ་དེ་དེ་རིང་ཊེ་ནིས་རྩེ་ཡ་ཡིན། ད་ལྟ་ནིའུ་ཡོག་ལ་ཚུར་སླེབས་ས་ཡི་ཁ་སང་ཟླ་བ་ལ་ད་ཀོ་རོ་ན་བྷའི་རས་ཀྱི་ཟླ་བ་གསུམ་ལྷག་སོང་། ད་ནིའུ་ཡོག་ཚུར་སླེབས་ནས་སྐྱིད་པོ་བྱུང་སོང་། ད་ནིའུ་ཡོག་ལ་ཏིས་རྒྱ་གར་ནང་བཞིན་མི་འདུག་ད་དེ་ཏིས་ཅིག་ཨོ་པན་བྱས་ནས་ག་བ་འགྲོ་འགྲོ་འདྲ་བོ་རེད་འདུག་དེ་ནས་རྩེད་མོ་ག་བ་རྩེ་ན་འགྲིག་གི་འདུག་ཁ་སང་ཞག་པཱརཀ་ལ་སླེབས་ཏེ་དགོང་དག་པཱརཀ་ལ་འཚང་ཁ་ཞུ་འདུག་ད་ལྟ་པཱརཀ་འདི་ཀུན་སི་བོ་ལི་ཝར་གྱི་རྒྱབ་ལོགས་བིག་བུཤ་པཱརཀ་ལ་སླེབས་བསྡད་ཡོད། དགོང་དག་འཚང་ཁ་ཞུ་འདུག་ད་ད་ལྟ་ཉིན་གུང་སླེབས་བསྡད་ཡོད། དེ་རིང་གནམ་གཤིས་ཏིས་སྤྲིན་པ་འཁྲིགས་བསྡད་འདུག་ཆར་པ་རྒྱག་ཡ་རེད་ལ་ཟེར་ཆར་པ་རྒྱག་ས་མ་རེད་ཕལ་ཆེར། དེང་དུས་ཊེ་ནིས་རྩེ་ཡ་སླེབས་ཡིན། རྩེ་ཡ་གི་འདོད་པ་ཡོད་མཁན་ཡང་སྦྱང་འདོད་ཡོད་མཁན་ཚང་མ་འདི་ལྟ་ནས་ཡང་གློག་བརྙན་དེ་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་གི་ནས་ཆར་པ་རྒྱག་ས་མ་རེད་བསམ་སྟེ་ད་ཡང་ཆར་པ་སིབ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 ་རྒྱག་ཡ་འགོ་བཙུགས་སོང་། དེ་གི་འདུག་མགྱོགས་པོ་མགྱོགས་པོ་བྱས་ཡིན། དེ་མ་ཡིན་ན་ཡང་བི་ཌིའོ་ཤུཊ་དེ་བྱེད་ཡ་རག་མ་རག་ཆར་པ་ནང་ལོགས་ལ། ད་དང་པོ་ཊེ་ནིས་རྩེ་ཡ་ལ་རེ་ཀེ་ཊི་ཡིན་གཅིག་མིན་གཅིག་དགོས་རེད། ད་རེ་ཀེ་ཊི་ད་དགོས་ཡོད་ག་རེད་བ། དེ་རེ་ཀེ་ཊི་དེ་ད་ག་བ་ག་ས་ལ་བཙོང་ཡ་རེད། སི་ཊོར་ཊར་གེ་ཊི་ད་དེ་ནི་ག་ལོ་རེད། མོ་ཌེལ་སི་ད་ཕལ་ཆེར་སི་པོར་ཊི་བཙོང་ས་མང་ཆེ་ལ་ཡོད་རེད། ཊེ་ནིས་དང་པོ་རྩེ་མཁན་ན་སྒོར་མོ་20་དང་30་བར་དུ་ཊེ་ནིས་རེ་ཀེ་ཊི་གཅིག་ཉོ་ན་འགྲིག་གི་ཡོད་རེད། དེ་མཉམ་པོ་ལ་བོལ་ཁོ་ཚོ་ཡང་ཁ་ཤས་ཤིག་བཙོང་ཡ་རེད། བོལ་ཊེ་ནིས་བོལ་གཅིག་ཡིན་གཅིག་མིན་གཅིག་དགོས་རེད། ཊེ་ནིས་བོལ་ལ་བའི་སྒོར་མོ་10་15་གི་རག་འགྲོ་གི་རེད། དང་པོ་ཊེ་ནིས་ཟིན་སྟངས་ཀྱི་ལག་པ་དེ་དེ་འདྲས་ཟིན་དགོས་རེད། ཊེ་ནིས་ཀྱི་འདི་ཚུར་ཡོང་དུས། དེ་ནས་ཕར་ཟིན་དུས་ལག་པ་འདི་དཀྱིལ་མ་ལ་འདྲས་ཟིན་དགོས་རེད། ཁ་ཤས་ད་དང་པོ་གསར་པ་རྩེ་དུས་དེ་འདྲས་འཇུ་རེད། དེ་འདྲས་འཇུ་ཡ་ཡོད་མ་རེད། ག་དུས་ན་ཡང་ཅ་ལག་དང་པོ་སྡུག་ཅག་ཤོར་ན་རྗེས་ལ་དཀའ་ལས་ཁག་པོ་རེད། ག་དུས་ན་ལག་པ་འདི་འདི་དང་འདི་དཀྱིལ་མ་ལ་ཡིན་གཅིག་མིན་གཅིག་འདྲས་སླེབས་དགོས་རེད། འདི་ཊེ་ནིས་གཞུ་དུས་ཨེ་འདྲས་བྱས་ནས་གཞུ་དགོས་རེད། ང་རང་ཊེ་ནིས་དེ་འདྲས་པྲོ་ཕེ་ཤ་ནལ་རྩེ་མཁན་དེ་འདྲས་ཁག་མིན་དེ་ཡང་ཊེ་ནིས་སྦྱངས་ནས་ལོ་ཕལ་ཆེར་བཞི་ལྔ་འགྲོ་གི་ཡོད། དེ་ངས་ཊེ་ནིས་གསར་པ་རྩེ་མཁན་མང་པོ་མཉམ་པོ་རྩེ་ཡིན་ཏེ་དང་པོ་རྩེ་དུས་ཁོང་ཚོ་གིས་ག་དུས་ཡིན་ན་ཤུགས་ཆེན་པོ་གཞུ་གཞུ་རེད། ཤུགས་ཆེན་པོ་གཞུ་ཡ་ཡོད་མ་ག་ཅི་ཟེར་ན་དེ་ཊེ་ནིས་རེ་ཀེ་ཊི་དེ་མཁྲེགས་པོ་གཞུ་ཡོད་རེད། དེ་གཞུ་འཕར་གི་རེད། དེ་ཡིན་དུས་བོལ་ཏིས་ཅིག་འཁྱེར་བ་ཙམ་གྱིས་བོལ་དེ་གཞུ་འཕར་གི་རེད། དེ་ཡིན་དུས་དང་པོ་རྩེ་དུས་དཔེ་ཆ་ལྟ་དང་། དེ་ཡིན་དུས་དང་པོ་རྩེ་དུས་ག་དུས་ན་ཤུགས་རྒྱག་ཡ་ཡོད་མ་རེད། ག་ལེ་ག་ལེ་རེད། ག་ལེ་ག་ལེ་གཞུ་གི་རེད། དཔེ་ཆ་ན་གཞུ་རོགས་དེ། ཤུགས་ཆེན་པོ་གཞུ་ཡ་མ་དེ། ཤུགས་མི་འཇོག་ཊ་ཆི་དེ། ལེས་ག་ལེ་ག་ལེ། དེ་ནས་ཀྱང་ཤུགས་ཆེ་ཤོས་ན་མར་མར་འགྲོ། ཤུགས་ཆེ་དེ། མར་ཤུགས་ཆེ་དེ། འདིར་ཤུགས་ཆེ་དགོས་ན་འདིར་ཤུགས་ཆེ། ད་ཊེ་ནིས་ཀྱི་སྐོར་ལ་ད་རྩེ་སྟངས་སྐོར་ལ་མདོར་བསྡུས་འདི་ག་ཞིག་ཡིན། ག་དུས་ནས་ཊེ་ནིས་རྩེ་དུས་དང་པོ་ལག་པ་འདི་ཟིན་སྟངས་ཡག་པོ་སྦྱང་། དེ་ནས་ཤུགས་རྩ་བ་རང་ནས་མ་ཤོར། དང་པོ་སོ་སོ་བོལ་དེ་ཚུར་ག་དུས་སླེབས་འདུག་དེ་ནས་ཕར་ཤུགས་ག་ཚོད་ཤོར་གི་མེད། ཀོན་ཊོལ་དེ་དང་པོ་སྦྱང་ཡ་གལ་ཆེན་པོ་རེད། དེ་ཀོན་ཊོལ་དེ་ཡག་པོ་སླེབས་ཚར་བ་རྗེས་ལ་ནི་ཤུགས་ཆེར་ཤུགས་ཆེར་གཞུ་ཡ་རེད། དེ་རང་ཡིན། ཊེ་ནིས་རྩེ་ས་ཡིན། སྐྱིད་པོ་ཞིག་བྱུང་སོང་། དེ་ཡང་མི་ཁ་ཤས་དེ་ཟུར་དེ་ལ་བོལ་གཞུ་མཁན་སླེབས་སོང་། དེ་ད་ལྟ་མཚམས་བཞག་ཡིན། ཊེ་ནིས་རྩེ་མཁན་དེ་གཟུགས་པོ་ལ་ཡག་པོ་ཞིག་རེད། ད་ལུས་རྩལ་དེ་དཔེ་དོམ་བདེ་པོ་འདྲ་པོ་རེད། ད་རྩེད་མོ་གཞན་པ་རྩེ་ན་དཔེ་བཞག་ན་ཕུཊ་བོལ་རེད། ཀི་རི་ཀེ་ཊི་རེད། མི་11་11་དགོས་དུས་མི་མང་པོ་འཛོམས་མ་འཛོམས་བྱས། དེ་དུས་ཚོད་མ་འགྲིག་བྱས་རྩེ་ཡ་རག་མ་དེ་ནི་མ་རྩེ་ལུས་རྩལ་གཟུགས་པོ་ལ་ལུས་རྩལ་མ་རག་ནང་བསྡད་བསྡད་ཞུ་བ། ཊེ་ནིས་རྩེ་མཁན་དེ་སོ་སོ་གཅིག་པུ་རྩེ་ཡ་འགྲོ་འགྲིག་གོ་རེད། སོ་སོ་རེ་ཀེ་ཊི་གཅིག་ཉོ། བོལ་གཅིག་ཉོ། ནིའུ་ཡོག་གི་པཱརཀ་མང་ཆེ་བ་དེ་བྱང་དེ་ཡོད་ག་རེད། ནས་བྱང་དེ་ལ་ནས་སོ་སོ་གཞུ་དེ་ན་གཟུགས་པོ་ལ་ལུས་རྩལ་ཡག་པོ་ཞིག་འདུག་དེ་ནས་དེ་འདྲ་རང་ཡིན། ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རང་མཚམས་བཞག་ཡིན། དེ་ནེག་སི་ཝི་ལོག་ལ་ཐུག་གོ། ཐུགས་རྗེ་གནང་།